ད་འདི་རྣམ་པ་ཚོ་ལ་བརྙན་འཕྲིན་ཐུང་ཐུང་ཅིག་ཐོན་སྲིད་པའི་རེ་བ་ཞུ་གི་ཡོད། ད་རིང་ནད་གཞི་ཀོ་བིད་19་ཞེས་པའི་ནད་གཞི་འདི་ནི་ནད་ཡམས་བྱས། འདིའི་རྗེས་སུ་ད་ལྟ་ཀུན་ཁྱབ་ནད་ཡམས་བྱས་བྱས། ཨི་པི་ཌེ་མིག་ནས་པེན་ཌེ་མིག་ལ་འགྱུར་བྱས། ད་འཛམ་གླིང་ཡོངས་ཁྱབ་བྱས་པའི་ནད་གཞི་དཀའ་ངལ་ཆེན་པོ་འདི་བྱུང་བསྡད་རེད། ཨ་ནི་འདིའི་ནད་གཞི་འདི་བཟོ་མཁན་འདི་ནད་འབུ་འདི་ག་རེ་ཞུ་བ་ཡིན་ན། བྷའི་ར་སི་ཟེར་ཞིག་ཡོད་རེད། བྷའི་ར་སི་དེ་ལ་གཉན་སྲིན་བྱས་བྱས་ཞུ་གི་ཡོད་ས་རེད། ཕལ་ཆེར་གཉན་སྲིན། ད་ལྟ་བེག་ཊི་རི་ཡ་བྱས་ན་སྲིན་འབུ་བྱས་ཞུ་གི་འདུག་ད་དེ་གའི་ལོགས་ཀ་རེད། སྤྱིར་བཏང་ད་སྟོང་ཕྲག་མང་པོ་ཡོད་རེད། བྷའི་ར་སི་ཡིན་པའི་ནད་རེད། བེག་ཊི་རི་ཡ་ཡིན་པའི་ནད་རེད། ཁ་ཤས་ཡག་པོ་ཡོད་རེད། ཁ་ཤས་སྡུག་པ་ཡོད་རེད། ཁ་ཤས་ཡག་སྡུག་གཉིས་ཆ་མེད་པ་བྱས་བྱས་དེ་ནས་ལྷག་རྒྱུ་དཔེ་མང་པོ་ཡོད་རེད། བྷའི་ར་སི་ཁོ་རང་གི་ཁྱད་ཆོས་མི་འདྲ་བ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁོ་སྲོག་ལྡན་ཕྲ་ཕུང་ཁོ་ནའི་ནང་དུ་འཕེལ་རྒྱས་ཐུབ་པ། སྲོག་ལྡན་ཕྲ་ཕུང་གསུང་དུས་ད་ལྟ་སེལ་ཁོ་རང་ཁོ་རང་རང་བཞིན་གྱིས་གནས་པའི་སྐབས་ལ་ཨ་ནི་གསོན་པོ་བརྩི་གི་ཡོད་མ་རེད། ཨ་ལའིབ་བརྩི་གི་ཡོད་མ་རེད། གལ་སྲིད་སྲོག་ལྡན་གྱི་ནང་ལ་འཛུལ་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཁོ་རང་འཕེལ་རྒྱས་བྱེད་ཀྱི་ཨ་ནི་ནུས་པ་དེ་སླེབས་ཀྱི་ཡོད་རེད། འདི་ངས་འདུག་སེ་བྱས་བྱས་ཞུས་པ་ཡིན་ན། དེ་སེལ་ཅིག་བྱས། འདི་བྷའི་ར་སི་འཛུལ། ཁོའི་གི་རིགས་རྫས་དེ་འདི་ནང་བླུགས། ཨ་ནི་དེའི་ནང་ཁོ་རང་འཕེལ་རྒྱས་ཕྱིན། ཨ་ནི་དེ་ནས་མར་འདུག་སེ་ཐོན་ཡོང་གི་རེད། སོ་དེ་སྟོང་ཕྲག་མང་པོ་འདུག་སེ་བྱས་བྱས་ཁོ་རང་ཁོ་རང་འཕེལ་རྒྱས་བྱེད་ཐུབ་ཀྱི་ཡོད་རེད། སྤྱིར་བཏང་ཕྱི་ལོགས་ལ་ཡོད་པའི་སྐབས་ལ་ཁོ་སྲོག་མེད་པའི་སྒང་ལ་བརྩིས་བཞག་ཡོད་རེད། ལ། འདི་ད་ལྟ་ནིའུ་ཡོག་གི་མེ་ག་ཟིན་ཐོག་ནས་ཡིན། དེ་ནས་ད་ལྟ་ནད་འབུ་ཁོ་རང་གི་མིང་ཁོ་རང་ལ་ཁོ་རོ་ན་བྷའི་ར་སི་བཏགས་རེད། ཁོ་རོ་ན་བྷའི་ར་སི་བཏགས་པའི་རྒྱུ་མཚན་ག་རེ་བྱས་ནས་བཏགས་རེད་ཟེར་ན། འདུག་སེ་ནད་འབུ་ཁོ་རང་དེ་གཟིགས་པ་ཡིན་ན། ཉི་མའི་མཐའ་ལ་འོད་དེ་ཅིག་གསལ། ཡང་ཅིག་དབུ་རྒྱན་དེ་ག་ཅིག་གཟིགས་པ་ཡིན་ན། ཨ་ནི་ཁོ་རའུན་བྱས་བྱས་ཁོ་རོ་ན་བྱས་བྱས་ཁོ་རོ་ན་བྷའི་ར་སི་བྱས་བྱས་འདུག་སེ་ཁོ་རོ་ན་བྷའི་ར་སི་བཏགས་རེད། ད་ད་རིང་ང་ཚོ་ནད་འབུ་འདི་ལ་SARS-CoV-2་བྱས་རེད་བ། SARS-CoV་གཉིས་པ་དེ་བཏགས་པའི་རྒྱུ་མཚན་ག་རེ་ཟེར་ན། 2003་ལོ་དེ་ལ་སར་སི་གི་ནད་འབུ་ནད་གཞི་ཅིག་བྱུང་རེད། ནད་ཡམས་ཅིག་དེའི་སྐབས་དེ་ནད་འབུ་འདི་ལ་སར་སི་ཁོ་བི་བཏགས་རེད། ད་རིང་གི་ནད་འབུ་འདི་ཁོ་གཉིས་འདྲ་པོ་འགའ་རེ་ཡོད་པའི་རྐྱེན་གྱིས་ཨ་ནི་འདི་ལ་སར་སི་ཁོ་བི་2་བྱས་བྱས་འདུག་སེ་བཏགས་བཞག་རེད། ཨ་ནི་ནད་འབུ་འདི་ད་མི་གིས་བཟོས་པ་རེད། ཡང་རང་བཞིན་གྱིས་བྱུང་བ་རེད་བྱས་བྱས་ཅིག་བགྲོ་གླེང་ཨོ་ཙི་ཡོང་གི་ཡོད་པ་རེད། ད་འདི་ད་ལྟ་ཨ་རིའི་ནང་ཡིན་པ་ཡིན་ན་ཨ་ནི་ཉམས་ཞིབ་དང་འདི་བྱས་པའི་གི་ད་ལྟ་ཡིག་ཚང་མཐོ་ཤོས་འདྲ་བོ་ད་National Institute of Health ཨ་ནི་འདིའི་འགན་འཛིན་ཨ་ནི་ཧྥ་རན་སིས་ཁོ་ལིན་སི། ད་ལྟ་རིགས་རྫས་ཀྱི་ཐོག་ལ་ད་འཛམ་བུ་གླིང་ནས་དངོས་གནས་སྐད་གྲགས་ཅན་ཡོད་ནས་མེད་ནས་གཅིག་རེད། ད་ལྟ་དམིགས་བསལ་མིའི་རིགས་རྫས་ཀྱི་འདི་གང་ཟག་མ་ས་བཀྲ་འདྲ་བོ་ཅིག་བཟོ་མཁན་དང་པོ་འགན་འཛིན་བྱེད་མཁན་གཅིག་ཁོ་རང་རེད། ཁོ་རང་གིས་གསུང་ཡག་བྱས་པ་ཡིན་ན་འདི་མི་གིས་བཟོས་པ་རེད་མི་འདུག་རང་བཞིན་གྱིས་བྱུང་རྒྱུ་རེད་འདུག་གསུང་གི་ཡོད་རེད། ད་ཡིན་ནའི་ཁོ་རང་བཞིན་གྱིས་བྱུང་པ་ཡིན་ནའི་ཡང་འདི་ག་ནས་སླེབས་པ་རེད་བྱས་བྱས་འདི་ད་ལྟ་ངོ་ཐག་ཆོད་ཡོད་མ་རེད་ཞུ་ཡིན། ནི་དེ་འདྲ་འདྲ་བོ་ཞིག་ཡིན། ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། རྗེས་སུ་ཡང་བསྐྱར་རེ་སྨོན་བྱས་བྱས་གཞན་པ་དེ་འདྲ་ཕུལ་ཆོག་ཅིག་ཐུགས་རྗེ་གནང་།